བོད་ཀྱི་ས་འབྲེལ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་འགོས་ནད་ཁོ་བིད་19་ཞེས་པ་འདི་ད་ཆ་མི་ས་ཡ་5་ལྷག་ལ་འགོས་པ་གཟའ་ལྷག་པར་ཆགས་ཤིང་། དེའི་ཉིན་ཞག་གཅིག་རང་གི་རིང་ལ་མི་97000་ལྷག་ལ་འགོས་པ་མདང་དགོང་ཐོར་བཀོད་བཞག་དེ་རིང་གཟའ་པ་སངས་ལ་རྒྱ་གར་དུ་ཏོག་དབྱིབས་ནད་དུག་འདི་ཁྱོན་མི་ས་ཡ་5་དང་200,000་བརྒལ་བ་ལ་འགོས་པ་ཆགས་ཀྱི་འདུག་དེའི་ས་ཡ་4་ལྷག་ཙམ་ལ་དྲག་སྐྱེད་བྱུང་བ་ཐོ་འདུག་ཨ་མི་རི་ཀར་ཁྱོན་མི་འབོར་ད་ཆ་ས་ཡ་7་ལ་ཁྱབ་པའི་མཚམས་ལ་སླེབས་ཀྱི་འདུག་འདི་ལོ་ཤར་ཁ་ལ་མོར་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་ཁྱབ་ས་སྡུག་ཤོས་ནི་ཨ་མི་རི་ཀ་དང་གཉིས་པར་རྒྱ་གར་ཆགས་ཡོད་ན་ཡང་། ཉིན་ཞག་གཅིག་རང་ལ་ནད་ཡམས་འདི་འགོས་པའི་མི་གྲངས་མཐོ་ཤོས་ནི་རྒྱ་གར་ཆགས་ཏེ་ཟླ་བ་གཅིག་ལྷག་ཕྱིན་སོང་བས། རིང་མིན་ནད་ཡམས་འདིའི་ཁྱབ་གདལ་ཨ་རི་ལས་རྒྱ་གར་དུ་མང་བ་ཆགས་ཉེན་དབྱེ་ཞིབ་འདུག་རྒྱ་གར་གྱི་གསོ་རིག་ཚོགས་པའི་དྲུང་ཆེ་ཟུར་པ་ཌོག་ཊར་ར་བི་མ་ལིག་གིས་གསུངས་པར། The more disturbing thing is the last million has been added in last 11 days. སེམས་འཚབ་ཆེ་ས་ནི་འདས་པའི་ཉི་མ་11་གཅིག་པུའི་རིང་ལ་རྒྱ་གར་དུ་མི་ས་ཡ་1་ལ་འགོས་པ་དང་། གོང་དེར་མི་ས་ཡ་1་ལ་འགོས་རྒྱུར་ཉི་མ་13་འགོར་བའི་དུས་ཡུན་དེ་ཚོ་སེམས་འཚབ་ཆེན་པོ་རེད། རྒྱ་གར་གྱི་མི་འབོར་ནི་ས་ཡ་1300་ཡིན་དུས། ནད་དུག་འདི་རིམ་མེད་ལྟར་ཁྱབ་སྲིད་པ་བསྟན་གྱི་ཡོད་དུས་ཟོན་ཡོངས་རྫོགས་ལག་བསྟར་དགོས་ཀྱི་འདུག་གསུངས་བཞག་འོན་ཏེ་ནད་ཡམས་འདི་ལས་སྲོག་སྐྱོན་གྱི་ཁ་གྲངས་ལ་གཟིགས་ན་ཨ་རི་ལས་རྒྱ་གར་དུ་སྲོག་སྐྱོན་ལྡབ་ཀྱིས་ཉུང་བ་འདུག་ནད་ཡམས་འདི་ལས་འདས་པའི་ཟླ་བ་དྲུག་དང་ཕྱེད་ཀའི་རིང་ལ་ཨ་མི་རི་ཀར་མི་200,000་ལྷག་གྲོངས་པ་གཟའ་འཁོར་འདིར་ཆགས་པ་དང་། རྒྱ་གར་དུ་ནད་ཡམས་འདི་ལས་སྲོག་སྐྱོན་ནི་84000་ཙམ་རེད་འདུག་རྒྱ་ནག་རང་དུ་ད་བར་ནད་ཡམས་འདི་ཁྱོན་མི་85200་ལྷག་ཙམ་ལ་ཁྱབ་ལུགས་དང་། དེའི་80400་ལྷག་ལ་དྲག་སྐྱེད་དང་། སྲོག་སྐྱོན་ནི་4600་ལྷག་ཙམ་ཞིག་རྒྱ་ནག་དམར་ཤོག་གཞུང་གིས་ཡོངས་གྲགས་བྱེད་ཀྱི་འདུག་མི་འབོར་དུང་ཕྱུར་13་ལྷག་ཡོད་སའི་རྒྱ་ནག་ཏུ་དེང་སང་ཉི་མར་མི་དགུ་ཙམ་12་ཙམ་ལ་ནད་དུག་འདི་ཐོན་པ་དང་། དེ་ཚོ་ཡང་རྒྱ་ནག་རང་གི་ས་གནས་ཀྱི་མི་མིན་པ་དང་། ཕྱི་རྒྱལ་ནས་རྒྱ་ནག་ལ་སླེབས་པའི་མི་ལ་ནད་དུག་འདི་ཚོ་ཐོན་པ་རྒྱ་ནག་གཞུང་གིས་སྤེལ་གྱི་འདུག་འོན་ཏེ་འཛམ་བུ་གླིང་གི་ས་ཁུལ་གཞན་དུ་ཉེ་ལམ་བཀག་སྡོམ་ནས་གུ་ཡངས་བྱས་ས་ཡུ་རོབ་ཁུལ་ལྟ་བུར་མཚོན་ན། ཧྥ་རན་སི་གཙོ་བོར་བྱས་པའི་ཡུ་རོབ་ཀྱི་ས་ཁུལ་མང་པོ་དང་། ལྷོ་ཀོ་རི་ཡ། ཉི་ཧོང་། ཨི་སི་རེལ་སོགས་སུ་ནད་ཡམས་ཀྱི་ཁྱབ་གདལ་ཆེ་རུ་ཕྱིན་པ་གཟའ་འཁོར་འདིར་གསུང་གི་འདུག་པ་མ་ཚད། ཨི་སི་རེལ་ལུ་དེ་རིང་པ་སངས་ཀྱི་ཉིན་གུང་ནས་བདུན་ཕྲག་གསུམ་གྱི་རིང་རྒྱལ་ཡོངས་སུ་བཀག་སྡོམ་འགོ་བཙུགས་འདུག་འཛམ་བུ་གླིང་གི་ཁྱོན་དུ་དེ་རིང་གཟའ་པ་སངས་ཀྱི་མཚམས་ལ་མི་ས་ཡ་30་དང་200,000་ལྷག་ལ་ནད་དུག་འདི་ཁྱབ་པ་དང་། མི་ས་ཡ་22་ཙམ་ལ་དྲག་སྐྱེད་དང་། འགྲོ་བ་མི་905,000་གྲོངས་པའི་མཚམས་ལ་སླེབས་ཀྱི་འདུག།